ས། ལོ་ཟླ་གཉིས་པ། གླང་། རང་གཤིས་བཟང་། སྐད་ཆ་མང་པོ་མི་བཤད། གཞུང་དྲང་ཞིང་རྫུན་མི་བཤད། བརྩོན་འགྲུས་དང་སྡུག་རུས་ཆེ། རང་བཞིན་ཧ་ཅང་བརྟན་པོ་ཡིན། མི་གཞན་པར་འགོ་འཛིན་བྱེད་རྒྱུར་དགའ། ཁྱིམ་བདག་ལྟ་བུ་རང་གཤིས་ལྡན། བྱ་བ་ཐམས་ཅད་གང་འདོད་ལྟར་སྒྲུབ། རང་དབང་རང་འཐད་ཀྱི་རང་བཞིན་ལ་དགའ། བུད་མེད་ཅིག་ཡིན་ན་བཟང་། རང་བཞིན་གྱིས་ནུས་པ་ལྡན་པའི་བྱ་བ་ཅི་ཞིག་བསྒྲུབས་ཀྱང་སེམས་རྒྱ་ཆེ་བ་དང་། བསམ་བློ་ཡང་དག་ཡིན་ན་བཟང་། རང་གཅིག་པུས་བྱ་བ་གང་ཡང་མ་བསྒྲུབས་ན་བཟང་། བྱི་བ། སྦྲུལ། བྱ་གསུམ་གྲོགས་ལ་བཟང་། བྱ་བ། རྩོམ་པ་པོ། ལས་བྱེད་པ། ཁྲིམས་ལུགས་པ་བཅས་བཟང་། ཐུགས་རྗེ་གནང་།